ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ད་ང་རང་ཚོ་ཡིན་ན་ཚང་མ་དངོས་གནས་བྱས་ནས་དེ་རིང་གི་བྷི་རེག་ནིའུ་སི་དེ་ག་རེ་འདུག་ཟེར་ན་ཏོག་ཙམ་གཟབ་གཟབ་བྱེད་དགོས་འདུག་མ་གཏོགས་དེ་རིང་ང་ཚོ་གཞས་འཁྲབ་གི་འཁྲབ་གི་ལ་ཕ་གི་ནག་པོ་གཉིས་ད་ཡ་དེ་ནང་ལ་དཀར་པོ་ཅིག་འདུག་ཁོ་ཚོ་གི་དེ་པ་ལ་ཕལ་ཆེར་ཐ་མག་འཐུང་ཡིན་ན་ག་རེ་ཡིན་ན་བེད་དེ་ག་ར་ཕ་གི་མེ་ཤོར་ནས་རོ། མེ་ཤོར་ནས་ང་ཚོ་གཞས་འཁྲབ་མ་ཁོ་ང་ས་ལ་ས་ཕ་གི་ཕེ་ཚང་མ་གཞས་འཁྲབ་མཁན་དེ་ཚོ་གི་ཚང་མ་མེ་བསད། མེ་བསད་ནས་དེ་ཤུགས་ལ་ཁོ་རང་ཚོ་མེ་བསད་ས་གི་ག་རི་སྐད་བཏང་སོང་ར། སྐད་བཏང་ནས་དེ་མེད་ན་ད་མེ་ཤུགས་ཆེན་པོ་འབར་ཡ་རེད་ཤག་དཔེ་ཞེད་སྣང་འདུག་དེ་ང་རང་ཚོ་ཚང་མ་ཡིན་ན་ཕྱི་ལོགས་པཱརྐ་དེ་བ་ལ་འགྲོ་ཡིན་ན་ག་བ་འགྲོ་ཡིན་ན་གཟབ་གཟབ་བྱེད་དགོས་པ་དཔེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་དམིགས་བསལ་གྱི་ད་ལྟ་ཤིང་ཏོག་སྒང་ལ་དཀར་པོ་ཅིག་ཟ་གི་འདུག་དེ་གི་མེ་མགྱོགས་པོ་ཞེ་པོ་ཅིག་འཁྲིད་ཀྱི་ཡིན་ས་རེད། མེ་རྦད་དེ་ག་ར་རྩྭ་དེ་འདྲ་ཚང་མ་ལྗང་ཁུ་མནན་པ་ལ་རྦད་དེ་ག་ར་མེ་ཤུགས་ཆེན་པོ་ཞེ་པོ་ཅིག་འབར་ནས་དངོས་གནས་དེ་ཕལ་ཆེར་ངའི་ཁ་ནས་ལབ་དགོས་མ་རེད། ཁྱེད་རང་ཚོ་ངའི་གི་མེ་ཚང་མ་འབར་དུས་ཙམ་པ་ངས་བི་ཌིའོ་བཟོས་ཡིན། དེ་བྱས་ནས་དེ་ཚང་མ་གི་སྤྱིར་བཏང་དེ་རིང་ང་ཚོ་པིན་ས་ལེ་པཱརྐ་གཅིག་པོ་མ་རེད། གཞུག་ལ་ང་རང་ཚོ་པཱརྐ་དེ་བ་ལ་འགྲོ་ན་ཕྱི་ལོགས་ལ་ག་རེ་འཆམ་འཆམ་འགྲོ་བ་ཡིན་ན་ཐ་མག་འཐུང་མཁན་ཡིན་ན་ཡིན་གཅིག་མིན་གཅིག་དེ་ཚོ་ཐ་མག་དེ་ཚོ་ཡག་པོ་བསད་དགོས་འདུག་མ་གཏོགས་དཔེ་ཞེད་སྣང་ཚ་པོ་འདུག་དམིགས་བསལ་གྱི་ད་ལྟ་བྱིས་པ་ས་ག་ཟླ་ནང་ལོགས་འདྲ་པོ་ཅིག་ཡིན་ན་ད་ནི་མེ་དེ་འདྲ་མེ་ཆུང་ཆུང་ཅིག་ཤོར་བ་ཡིན་ན་ད་རེས་ཉིན་གཅིག་འབུ་ག་ཚོད་ཅིག་ཤི་ཡོད་རེད། འབུ་ཆུང་ཆུང་ག་ཚོད་ཅིག་ཤི་ཡོད་རེད། དེ་འདྲ་བྱས་ན་དེ་བསད་ཡ་ད་ང་ཚོ་མགྱོགས་པོ་བསད་ཡིན། ཡིན་ན་དེ་ཚང་མ་གི་གཟབ་གཟབ་བྱེད་རོགས་ལབ་ཅིག་དེ་ཡིན། དེ་རིང་གི་བརྙན་ཐུང་ཡ་བྷི་རེག་ནིའུ་སི་འདྲ་པོ་ད། བརྙན་ཐུང་གསར་པ་འདྲ་པོ་ཅིག་ད་ག་རེ་ཟེར་ན་དེ་ཚང་མ་མ་འོངས་པ་ལ་ད་ང་ཚོ་ག་རེ་ཟེར་ན་སྤྱི་ཟླ་6་པ་ད་7་པ་ནང་ལོགས་ལ་ད་ང་ཚོ་ཚང་མ་ཕྱི་ལོགས་ལ་ད་ཚང་མ་ཅིག་སྐྱིད་པོ་ལྟ་ག་འགྲོ། ཀེམ་པིང་དེ་འདྲ་འགྲོ། དེ་འདྲ་ངོས་ལ་ཚང་མ་གི་གཟབ་གཟབ་བྱེད་རོགས་གྱིས་ཟེར་ནས་དེ་ཅིག་འབོད་སྐུལ་ཡིན། ག་རེ་ཟེར་ན་ད་མེ་ཚིག་ན་ད་གཞུང་གི་ཅིག་ཉེས་པ་བཀོད་གི་རེད། དེ་ད་ག་ནང་བཞིན་གྱི་འབངས་མི་སྲོག་ཆགས་ག་ཚད་ཅིག་ཤི་དགོས་རེད། དེ་ཚོ་ལ་ཚང་མ་སྙིང་རྗེ་སེམས་ནང་མ་བཏང་ན་དེ་ཚང་མ་གི་གཟབ་གཟབ་བྱེད་རོགས་གྱིས། ཡ་ཡ་ལགས་སེ། ཨོ་དེ་བ་ལ་མི་ནག་པོ་ཁ་ཤས་ཅིག་འདུག་ཨ། དེ་ཚོ་གི་མེ་བཏང་ནས་དེ། མི་ནག་པོ་གཅིག་གིས། མེ་བཏང་ནས་མི་མང་པོ་གི་མཐོང་ཤག་ཡིན་ན་ནག་པོ་ཚོ་བྲོས་འགྲོ་སོང་། ད་ལྟ་ཕལ་ཆེར་ཁོ་ཚོ་གི་911ལ་ཀོལ་བཏང་ཡིན་གྱི་རེད། ད་ལྟ་ར་ནག་པོ་དེ་ཕལ་ཆེར་ཨ་མ་བྲོས་འགྲོ་སོང་། ད་ལྟ་ཁོ་རང་ཚོ་བཏང་མཁན་དེ་ནག་པོ་ཁོ་རང་རེད་ཤག་མི་མ་ར་དེ་འདྲ་དེ་འདྲ་རེད་ཤག་ད་མ་ཤེས་དགོས་ཡོང་སོ་དེ། Hey, yeah, don't put yourselves at risk, okay? I'm sorry. Is there anybody trapped behind there between the river and the berm? No, I don't think so. Okay, I don't think so. It was, but ཁ་ཅིག་མེ་བཏང་། མེ་བསད་གི་བཏང་སོང་། ཨ་སོ་ན། མེ་བསད་གི་བཏང་སོང་། འདུག་ནག་པོ་དེ་བྲོས་འགྲོ། ད་ང་ཚོ་ལ་ཀ་ཤེས་ཡག་པོ་ཅིག་འཁྲབ་བཅུག་མ་སོང་། ཁོ་རང་ཚོ་གི་དེ་ཤོད་ནས་མེ་བཏང་ནས་དེ། དེ་ཅི་ད་དེ་ནི་གི་ཡིན་ཕྱིར། ཨོ་མེ་བསད་ས་ག་རི་སླེབས་སོང་། མེ་བསད་ས་ག་རི་སླེབས་སོང་། ཨོ་ནག་པོ་ནི་གཉིས་འཛིན་འདུག་ཨ། ཁོ་ཚོ་གི་ད་ག་ཟེ་དེ་ལ་མེ་བཏང་ཤག་ནག་པོ་ཁོ་ཚོ་གི་མེ་བཏང་ཤག་བཟོ་དེ་མ་རབས་རེད་འདུག་ཨ། དེ་རིང་གི་བྷི་རེག་ནིའུ་སི་ཅིག་ཡོད་འདུག་དངོས་གནས་ད་སྒོ་རྒྱག་སྒོ་རྒྱག་ཨོ་ད་མེ་བསད་ལ་ལས་ནི་བསད་ཚར་སོང་། མེ་བསད་ཚར་སོང་། ག་རི་ལམ་སང་སླེབས་སོང་ཨ་མ་གཏོགས་རྒྱ་གར་ནང་ཞིག་ན་ད་ཅི་ད་ག་རི་མ་སླེབས་སྔོན་ལ་ང་ཚོ་ལས་ཀ་ཁྲ་ཉེ་འདི་ཚོ་གི་ཚང་མ་བསད་རེད། མེ་ཡིན་ན་ཤུགས་ལ་ཡ་ག་རི་སླེབས་སོང་། ག་རི་སླེབས་ནི་དེ་དཔེ་ཡག་པོ་ཆགས་སོང་མ་གཏོགས་ཞེད་སྣང་ཚ་པོ་འདུག་ད་མེ་ཞེ་པོ་མགྱོགས་པོ་འབར་འགྲོ་གི་འདུག་ད། མེ་དེ་ག་ར་ལིང་ཅན་འགྲོ་གི་འདུག་ད་མེ་དཔེ་ཞེད་སྣང་ཚ་པོ་འདུག་དེ་ངེད་ལ་ང་གི་བི་ཌི་ཡོ་མང་པོ་ཅིག་ཡོད་ས་ཡོད། ཡ་ཡ་དེ་ངའི་ཤུགས་ལ་དེ་སྟོན་གི་སྟོན་གི་བྱེད་དགོས། 我的春夏秋冬都那么深刻浪漫。救命做完有没路，就得打从这段。口话人当有自就当这我来往的家养没路。人当的家没路，就能做完都一路。但那种天真感觉有这念就念里诺。